འོ་ཚང་མ་ལ་སྔ་དྲོ་བདེ་ལེགས། ད་དེ་རིང་ང་ཚོ་སངས་རྒྱས་ཀྱི་ཨ་ནི་འོ་མཛད་པ་12ནས་འོ་11པ་དེ་ཆགས་ཚར་འདུག་བ། 11པ་དེ་ག་རེ་རེད་ཤག་ལབ་ན་ཨ་ནི་ཆོས་འཁོར་བསྐོར་བའི་མཛད་པ། ད་ཆོས་གསུངས་པའི་མཛད་པ་དེ་རེད་འདུག་བ། སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་གསུངས་པའི་མཛད་པ། ད་དང་པོ་འདི་ནས་མར་ཅིག་ཀློག་པ་ཡིན་ན། དེ་ནས་ཕྱོགས་བཅུའི་བྱང་ཆུབ་སེམས་དཔའ་སོགས་གདུལ་བྱ་ཁྱད་པར་ཅན་མང་པོས་ཆོས་ཀྱི་འཁོར་ལོ་བསྐོར་བར་གསོལ་བ་བཏབ་པ་ལ་བརྟེན་ནས་གྲོང་ཁྱེར་ཝཱ་ར་ཎ་སིའི་གྲོང་གསེབ་ལྷོ་བ་རི་དྭགས་ཀྱི་ནགས་སུ་བྱོན་ཏེ། ཀཽཎྜི་ནྱ་དང་རྟ་ཐུལ། རླངས་པ། མེ་ཁྱེར། བཟང་ལྡན་གྱི་ལྔ་སྡེ་དང་གཞན་ཡང་འཁོར་དཔག་ཏུ་མེད་པ་འདུས་པ་རྣམས་ལ་བཀའ་དང་པོ་བདེ་གཤེགས་ཆོས་ཀྱི་འཁོར་ལོ་བསྐོར་བར་མཛད་ཅིང་ཉན་ཐོས་དགེ་ཚུལ་དང་ཤེས་རབ་ཅན་གྱི་མཆོག་ཤཱ་རིའི་བུ་དང་རྫུ་འཕྲུལ་ཅན་གྱི་མཆོག་མོའུ་འགལ་གྱི་བུ་ལ་སོགས་པ་ཁོང་གི་གདུལ་བྱ་མཐའ་ཡས་པ་ཞིག་རྗེས་སུ་བཟུང་བ། ཡང་ཟས་གཙང་མས་ཐོས་པ་ན་དགའ་ཞིང་མགུ་སྟེ། མཇལ་བར་འདོད་ནས་གྲོང་ཁྱེར་སེར་སྐྱར་བྱོན་པ་ལ་ཆིབས་ཏེ་དགུང་ལོ་41ལ་ཕེབས་པ་ན་ཡུམ་གྱི་དྲིན་ལན་གསབ་པའི་དོན་དུ་ལྷ་ཡི་གནས་སུ་བྱོན་ནས་ཆོས་གསུངས། སླར་མི་ཡུལ་དུ་བྱོན་ནས་ཆོ་འཕྲུལ་རྣམ་པ་གསུམ་གྱི་སྒོ་ནས་སེམས་ཅན་གྱི་དོན་མཐའ་ཡས་པ་མཛད་དོ། དགུང་ལོ་57པར་མཉན་ཡོད་དུ་རྫུ་འཕྲུལ་ཆེན་པོས་རྫོགས་བྱེད་ལ་སོགས་པ་མུ་སྟེགས་ཀྱི་སྟོན་པ་དྲུག་འཁོར་དང་བཅས་པ་ཕམ་པར་མཛད་ཅིང་བྱ་རྒོད་ཕུང་པོའི་རིར། འཁོར་བྱང་ཆུབ་སེམས་དཔའ་སོགས་གདུལ་བྱ་གྲངས་ལས་འདས་པ་རྣམས་ལ་ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེ་ལ་སོགས་པ། འཁོར་ལོ་གཉིས་པ་མཚན་ཉིད་མེད་པ་དང་། ཡུལ་གཞན་དང་གཞན་དུ་ཏིང་ངེ་འཛིན་གྱི་རྒྱལ་པོའི་མདོ་ལ་སོགས་པའི་སྐབས་བབ་པའི་སྡེ་སྣོད་ཀྱི་མདོ་མཐའ་ཡས་པ་གསུངས། ཡངས་པ་ཅན་དུ་མདོ་སྡེ་དགོངས་འགྲེལ་ལ་སོགས་པའི་འཁོར་ལོ་ཐ་མ་ལེགས་པར་རྣམ་པར་ཕྱེ་བ་དང་དེའི་སྡེ་དོན་དང་བཅས་པར་གསུངས། གཞན་ཡང་དཔལ་ལྡན་འབྲས་སྤུངས་ཀྱི་མཆོད་རྟེན། མཆོད་རྟེན་དུ་དུས་ཀྱི་འཁོར་ལོའི་རྒྱུད་སྡེ་དང་འཛམ་བུ་གླིང་གི་གནས་ཁྱད་པར་ཅན་གཞན་དང་གཞན་དུ། གསང་སྔགས་རྒྱུད་སྡེ་བཞི་ཡི་ཆོས་འཁོར་མཐའ་ཡས་པ་གསུངས་པ་སོགས་མདོ་དང་སྔགས་ཀྱི་ཆོས་མཐའ་ཡས་པ་གསུངས་ཏེ་གདུལ་བྱ་དཔག་ཏུ་མེད་པ་ཞིག་སྨིན་གྲོལ་གྱི་ལམ་ལ་འགོད་པར་མཛད་དོ། འོ་དེ་བར་དུ་རེད་དོ། ཡ། ད་ང་ཚོ་དེ་རིང་ཡ་སངས་རྒྱས་ཀྱི་ནི་མཛད་པ་12ནང་ནས་ཆོས་ཀྱི་འཁོར་ལོ་བསྐོར་བའི་མཛད་པ་དེ་རེད་དོ། ཆོས་ཀྱི་འཁོར་ལོ་བསྐོར་བའི་མཛད་པ། དེ་ནས་ད། ཆོས་འཁོར་བསྐོར་བ་ཟེར་ན་ད་མདོར་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་ནི་ཆོས་གསུངས་པ་དེ་རེད། གདུལ་བྱ་ལ། ཆོས་གསུངས་པའི་ག་ནི་སྐོར་གྱི་ཡོད་རེད་བ། ད་རླབས་ཆེན་པོ་གི་དཔེ་སེམས་ཅན་མང་པོ་ལ་ཕན་ཐོགས་ཡག་གི་ཆེད་དུ། དེ་རེད་བ། སངས་རྒྱས་ཀྱི་ཚད་འདྲ་པོ་དེ་ག་རེ་རེད་ཟེར་ན་སངས་རྒྱས་ཀྱི་གསུང་དེ་ཡིན་ལབ་པ་རེད་བ། སངས་རྒྱས་ཁོ་རང་གི་ད། དཔེར་ན་ང་ཚོ་ནི། རྒྱལ་པོ་འདྲ་པོ་ཅིག་ཡིན་པ་ཡིན་ན་རྒྱལ་པོ་དེ་ནི་དགོངས་པ་འདྲ་པོ་རྫོགས་སོང་ན་རྒྱལ་པོ་དེ་གི་ཚབ་དེ་ལ་རྒྱལ་ཚབ་ཟེར་ནས་ཅིག་ལབ་ཀྱི་རེད་བ། དེ་ནང་བཞིན་བྱས་ནས་སངས་རྒྱས་བཅོམ་ལྡན་འདས་དགོངས་པ་རྫོགས་ཚར་ཡི་མཇུག་གུ་དེ་ལ་སངས་རྒྱས་བཅོམ་ལྡན་འདས་ཀྱི་ཁོ་རང་གི་སྐུ་ཡི་སྐུ་ཚབ་གསུང་གི་གསུང་ཚབ་ཐུགས་ཀྱི་ཐུགས་ཚབ་དེ་ཚབ་འདྲ་པོ་དེ་སུ་རེད་ལབ་ན་སངས་རྒྱས་བཅོམ་ལྡན་འདས་ཁོ་རང་གི་ཚབ་འདྲ་པོ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་ནི་གསུང་པོ་དེ་ཚོ་རེད། ད་སངས་རྒྱས་ཀྱི་གསུང་ཡ་དེ་ཚོ། སངས་རྒྱས་ཀྱིས་གསུངས་པའི་ནི་བཀའ། ཨོ་ད་མདོ་རྒྱུད། ད་འདུལ་བ་དང་ནི། ད་དེ་ནི་མང་པོ་གསུངས་ཡོད་རེད་བ། སངས་རྒྱས་ཀྱི་འོ་དེ་ཚོ་ད་སངས་རྒྱས་ཀྱི་ད་ཚབ་འདྲ་པོ་དེ་དེ་ཚོ་རེད། སངས་རྒྱས་ཀྱི་གསུང་དེ། སངས་རྒྱས་ཀྱི་ཚབ་ངོ་མ་འདྲ་པོ་དེ་ད་ང་སངས་རྒྱས་ཀྱི་གསུང་དེ་ཚོ་རེད། ད་དེ་ཡི་དེ་ལ། ད་ཆོས་ཀྱི་འཁོར་ལོ་བསྐོར་བ་ཟེར་ན་ཆོས་འཁོར་བསྐོར་བ་ཟེར་ན་སངས་རྒྱས་ཀྱི་ནི་གསུང་དེ་ཚོ་རེད། འོ་ཡ། དེ་ནས་ཟེར་ནས་ད་འགོ་ཚུགས་པ་བྱེད། ཕྱོགས་བཅུའི་བྱང་ཆུབ་སེམས་དཔའ་སོགས། གདུལ་བྱ་ཁྱད་པར་ཅན་མང་པོས་ཆོས་ཀྱི་འཁོར་ལོ་བསྐོར་བར་གསོལ་བ་བཏབ་པ་ལ་བརྟེན་ནས། ད་དེ་འདྲ་ག་རེ་རེད་ཟེར་ན་ཕྱོགས་བཅུ་ན་བཞུགས་པའི་ཟེར་ནས་ཕྱོགས་བཅུ་དེ་ཧ་གོ་རེད་བ། ཁ་སང་ངས་འགྲེལ་བཤད་ཅིག་རྒྱག་ཚར་བ། ཤར་ལྷོ་ནུབ་བྱང་དང་ཕྱོགས་བཞི་དང་སྟེང་དང་འོག་དེ་བཅུ་རེད་བ། བྱང་ཆུབ་སེམས་དཔའ་སོགས་གདུལ་བྱ་ཁྱད་པར་ཅན་མང་པོས་རང་འདུག་བ། ད་ཕྱོགས་བཅུ་ན་ཡོད་པའི་ཨ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་མང་པོ་དག་གིས་དེ་ག་གི་ད་སངས་རྒྱས་ལ་ཆོས་གསུང་རོགས་གྱིས་ཟེར་ནས་ད་ང་ཚོ་ཡ་འབོད་སྐུལ་བྱས་པ་རེད་བ། འོ་དེ་རེད། ང་ཚོ་ནི་སངས་རྒྱས་བཅོམ་ལྡན་འདས་སངས་རྒྱས་ནས་ཞག་49བར་དུ་ཆོས་མ་གསུངས་ནས་བཞུགས་ཡིན་པ་དེ་ག་རེ་བྱས་ནས་རེད་ཆོས་མ་གསུངས་པ་རེད་ཟེར་ན། སངས་རྒྱས་ལ་ཆོས་གསུང་རོགས་གྱིས་ཟེར་ནས་ཡར་གསོལ་བ་བཏབ་མཁན་མ་བྱུང་བ་རེད་བ། དེའི་ཐོག་ནས་སངས་རྒྱས་ཀྱིས་ཆོས་མ་གསུངས་པར་བཞུགས་པ་རེད། སངས་རྒྱས་ལ་ཆོས་གསུང་ཡ་མེད་པ་རེད་པས། མ་རེད། ཆོས་གསུང་ཡ་ཡོད་རེད་དེ། ཡིན་ན་ཡང་ མ་གསོལ་བའི་རྒྱུ་མཚན་ག་རེ་ཟེར་ན། ཡང་འབོད་སྐུལ་འདྲ་པོ་མ་བྱས་པ་ཡིན་ན་ང་ལ་གསོལ་ཡ་ཡོད་ཟེར་ནས་མ་གསོལ་ཤེས་ཀྱི་མ་རེད་བ། འོ་དེ་རེད། ཡ་དེ་ཡི་དེ་ལ་ད་གཙོ་བོ་དེ་སངས་རྒྱས་ལ་ནི་ད་འདི་ནང་ལ་ནི་ལྷ་ཡི་དབང་པོ་བརྒྱ་བྱིན་དང་ཚངས་པ་ལ་ནི་སྤྲུལ་པ་གཏད་བྱས། ད་དེ་ཚོ་གི་ནི་སངས་རྒྱས་ལ་ཡ་ཅིག་གསོལ་རོགས་གྱིས་ཟེར་ནས་ཡ། དེ་ནི་ཨ་ནི་ཡོད་ད་འབོད་སྐུལ་བྱེད་མཁན། ད་འདི་ནང་ལ་ཨ་ནི་བྱང་ཆུབ་སེམས་དཔའ་ལ་འདུག་བ། ཕྱོགས་བཅུ་ན་བཞུགས་པའི་བྱང་ཆུབ་སེམས་དཔའ་དེ་ཚོ་ག་ནི་ད་དེ་ཚོ་ང་ཚོ་གཟུགས་ཅན་དང་གཟུགས་མེད་གཉིས་ཡོད་རེད་བ། ད་ལྷ་ཡི་ག་ནི་བྱང་ཆུབ་སེམས་དཔའ་ཡིན་པ་ཡིན་ན་དེ་ཚོ་ནི་ང་ཚོ་གཟུགས་མིག་གིས་ནི་མཐོང་མ་མཐོང་བ་འདྲ་བོ་དེ་རེད་བ། འོ་དེ་རེད། ད་སྤྲུལ་པ་གི་དེ་ནི། ཡ། ཆོས་ཀྱི་འཁོར་ལོ་བསྐོར་བར་གསོལ་བ་བཏབ་པ་ལ་བརྟེན་ནས། ད་ཆོས་ཀྱི་འཁོར་ལོ་བསྐོར་རོགས་གྱིས་ཅེས་ནས་ཁོང་ཚོ་ལ་ཡ་གསོལ་བ་བཏབ་འབོད་སྐུལ་བྱེད་ཀྱི་འདི་ཚང་མ་ལ་ཟེར། ཨ་ནི་དེ་ལ་བརྟེན་ནས་འདི་ནི་སངས་རྒྱས་ཀྱི་གྲོང་ཁྱེར་ཝཱ་ར་ཎ་སི་ལ་ཨ་ནི་གྲོང་གསེབ་ལྷ། གྲོང་ཁྱེར་དེ་ག་བ་ཡིན་པ་བྱས། ས་ཆ་ས་གནས་དེ་ག་བ་ཡིན་པ་བྱས། ཆོས་གསུང་ས་དེ་ཨ་ནི་ཝཱ་ར་ཎ་སི་བྱས། ཨ་ནི་ཝཱ་ར་ཎ་སི་གི་ཁོངས་གཏོགས་ལ་ཨ་ནི་གྲོང་གསེབ་ལྷུང་བ་རི་དྭགས་ཀྱི་ནགས་རི་དྭགས་ཀྱི་གནས་སུ་ཟེར། ད་ག་རེ་ད་ལྟ་ང་ཚོ་ཝཱ་ར་ཎ་སི་གི་དེ་ཚོ་མཆོད་རྟེན་ཆེན་པོ་ཅིག་འདུག་བ། ད་དེའི་འཁྲིས་དེ་བ་ཡིན་ཟེར་བ། ཉེ་འཁོར་དེ་ཝཱ་ར་ཎ་སི་གྲོང་ཁྱེར་ལྷུང་བ་རི་དྭགས་ཀྱི་གནས་སུ་བྱོན་ཏེ། ད་འཁོར་ལྔ་སྡེ་བཟང་པོ་དེ་གཙོ་བོ་དེ་རེད་འདུག་བ། འཁོར་ལྔ་སྡེ་བཟང་པོ་དེ་ཀཽཎྜི་ནྱ་དང་གཅིག་བྱས། རྟ་ཐུལ་གྱི་གཉིས་བྱས། རླངས་པ་གི་གསུམ། མིང་ཆེན་གྱི་བཞི། བཟང་ལྡན་གྱི་ལྔ་དེ་ལ་འཁོར་ལྔ་སྡེ་བཟང་པོ་ཟེར་དེ་རེད། ད་སངས་རྒྱས་བཅོམ་ལྡན་འདས་ཀྱི་དེ་སོགས་ལ་ཝཱ་ར་ཎ་སི་ལ་ང་ཚོ་མཆོད་རྟེན་ཆེན་པོ་དེ་ས་ལ་ཨ་ནི་མཇལ་ཁ་འགྲོ་དུས་ལ་དེའི་ཟུར་དུ་བ་ལ་འཁོར་ལྔ་སྡེ་གི་ཨ་ནི་སྐུ་འདྲ་དང་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་འདྲ་དེ་ཚོ་ཡར་བཞེངས་ནས་བཞག་འདུག་བ། སངས་རྒྱས་ཀྱི་ཆོས་གསུངས་པའི་རྣམ་པ་འདྲ་པོ་ཅིག་འོ་དེ་ནས་ཅི་ནས་ཡར་སྐུ་བཞེངས་ནས་བཞག་འདུག་བ། འོ་དེ་རེད། འཁོར་ལྔ་སྡེ་བཟང་པོ་ཟེར་ནས་ག་རེ་རེད་ལབ་ན་ཀཽཎྜི་ནྱ་བྱས། ཨ་ནི་རྟ་ཐུལ་བྱས། རླངས་པ་བྱས། མིང་ཆེན། བཟང་ལྡན། འོ་དེ་ལྔ་དེ་ལ་འཁོར་ལྔ་སྡེ་བཟང་པོ་བྱས། འཁོར་ལྔ་སྡེ་བཟང་པོ་དེ་ཞོག་ལབ་ན་ད་འདི་ལྔ་དེ་བྱ་ཡ་རེད། ཀཽཎྜི་ནྱ་དང་རྟ་ཐུལ། རླངས་པ། མིང་ཆེན། བཟང་ལྡན་བཅས་ལྔ་སྡེ་དང་། གཞན་ཡང་འཁོར་དཔག་ཏུ་མེད་པ་འདུས་པ་རྣམས་ལ། ད་གཞན་ཡང་ནི་ལྷ་གི་སྤྲུལ་པ་ཀླུའི་སྤྲུལ་པ་ཨ་ནི་དྲི་ཟ་དང་དྲིལ་བུ་དང་ད་མི་དབང་སྤྱི་དང་ལྟོ་འཕྱེ་ཆེན་པོ་དང་། ད་དེ་ཡི་དེ་ལ་ནི་འགྲོ་བ་རིགས་མང་པོ་ཅིག་ཨ་ནི་དེ་ཆོས་གསུང་མཁན་གྱི་ད་ཨ་ནི་ཕེབས་ཡོད་རེད་བ། འདུས་པ་རྣམས་ལ་བཀའ་བསྟན་པའི་བདེན་བཞིའི་ཆོས་ཀྱི་འཁོར་ལོ་བསྐོར་བར་མཛད་ཅིང་། བདེན་པ་བཞི་ཡི་ཐོག་ནས་ནི་ཆོས་ཀྱི་འཁོར་ལོ་སངས་རྒྱས་ཀྱི་ཨ་ནི་དང་པོ་དེ་བསྐོར་བ་རེད་ལ། ད་བདེན་པ་བཞི་དེ་ནི་སྡུག་བསྔལ་བདེན་པ། ཀུན་འབྱུང་བདེན་པ། འགོག་པའི་བདེན་པ། ལམ་གྱི་བདེན་པ་དང་བདེན་པ་བཞི་དེ་དེ་རེད་བ། བཀའ་དང་པོའི་བདེན་བཞིའི་ཆོས་འཁོར་ལ་བཀའ་དང་པོ། ད་ཆོས་འཁོར་དེ་ལ་བཀའ་དང་པོ་བདེན་བཞིའི་ཆོས་འཁོར་ཟེར་ནས། ཅིག་རེད་བ། ཆོས་འཁོར་རིམ་པ་གསུམ་བསྐོར་བ་རེད་བ། སངས་རྒྱས་བཅོམ་ལྡན་འདས་ཀྱིས། འོ་དེ་རེད། ད་བཀའ་དང་པོ་བདེན་བཞིའི་ཆོས་ཀྱི་འཁོར་ལོ་བསྐོར་བ། བདེན་བཞི་ཟེར་ནས་བདེན་པ་བཞི་བརྗོད་བྱ་གཙོ་བོ་བྱས་ནས་ད་བསྟན་པ་དེ་ལ་བཀའ་དང་པོའི་བདེན་བཞིའི་ཆོས་འཁོར་ལབ། བདེན་པ་བཞི་ཡོད་རེད་བ། གཙོ་བོ་དེ་ཨ་ནི་བདེན་པ་བཞི་གོ་ཤེས་དགོས་རེད། སྡུག་བསྔལ་བདེན་པ། ཀུན་འབྱུང་བདེན་པ། འགོག་པའི་བདེན་པ། ལམ་གྱི་བདེན་པ་བཞི་ཡོད་བ། དེ་བཞི་དེ་གཙོ་བོ་བྱས་ནས་ད་གསུངས་པ་དེ་ལ། འོ་བཀའ་དང་པོའི་བདེན་བཞིའི་ཆོས་འཁོར་བྱས། ཆོས་ཀྱི་འཁོར་ལོ་བསྐོར་བར་མཛད་ཅིང་། ད་ཉན་ཐོས་དགེ་སློང་དང་ཟེར་ནས། ཉན་ཐོས་ཀྱི་དགེ་སློང་ལབ་ན་ད་སངས་རྒྱས་བཅོམ་ལྡན་འདས་ཀྱི་ནི་གདུལ་བྱ་གི་ནང་ནས་ད་དགུང་ལོ་ཡར་བགྲེས་པའི་ནི་ཁོངས་གཏོགས་འདྲ་བོ་ཅིག་རེད། ཉན་ཐོས་དགེ་སློང་ཆེན་པོ་ཟེར་ནས། སངས་རྒྱས་དགོངས་པ་རྫོགས་ཚར་དུས་ལ་ནི་ཚང་མ་གི་ནི་སངས་རྒྱས་ཀྱི་ད་ག་རེ་ཟེར་དགོས་རེད། འགན་གཙོ་བོ་འདྲ་བོ་ལེན་མཁན་དེ་ད་སངས་རྒྱས་དགོངས་པ་རྫོགས་ཚར་དེ་ལ་ནི། སངས་རྒྱས་ཀྱི་ཚབ་འདྲ་བོ་བྱེད་མཁན་ད་གཙོ་བོ་འདྲ་བོ་བྱེད་མཁན་དེ། འགན་ནང་པའི་གི་ཆོས་ལ་ནི་འགན་འདྲ་བོ་བྱེད་མཁན་དེ་དགེ་སློང་ཆེན་པོ་ཟེར་ཅིག་ཆགས་ཀྱི་འདུག་བ། འོ་དེ་རེད། ཨ་ནི་ཤེས་རབ་ཅན་གྱི་མཆོག་ཤཱ་རིའི་བུ་དང་། ད་ཤེས་རབ་ཟེར་ན་རྣམ་དཔྱོད་ཞེ་པོ་ཡོད་མཁན་གྱི་ཨ་ནི་ཤཱ་རིའི་བུ་བྱས། ཤེས་རབ་ཀྱི་རྣམ་དཔྱོད་ཀྱི་ཐོག་ནས་ལ་པ་ཡག་ཤོས་འདྲ་བོ་བྱས། རྩེ་གྲ་འདྲ་བོ་དེ་ཤཱ་རིའི་བུ་བྱས། ཨ་ནི་རྫུ་འཕྲུལ་ཅན་གྱི་མཆོག་མོའུ་འགལ་བུ་ཟེར། ད་རྫུ་འཕྲུལ་གྱི་ཐོག་ནས་ནི་འགྲན་ཟླ་བྲལ་བ་ཨ་ནི་མོའུ་འགལ་གྱི་བུ་བྱས། ད་དེ་ང་ཚོ་ཨ་ནི་ཤཱ་རིའི་བུ་དང་མོའུ་འགལ་གྱི་བུ་དེ་ཚོ་ནི་ང་ཚོ་མཆོད་གཤོམ་ནང་ལ་ཡར་བཞེངས་ནས་བཞག་འདུག་བ། འོ་དེ་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་ཞབས་གཡས་དང་གཡོན་ལ་ཡར་བཞེངས་ནས་ཨ་ནི་བཞུགས་བསྡད་མཁན་གྱི་ཨ་ནི་ཕྱག་ན་འཁར་གསིལ་དང་ལྷུང་བཟེད་བསྣམས་བསྡད་མཁན་ཅིག་འདུག་བ། འོ་དེ་གཉིས་ལ་ཤཱ་རིའི་བུ་དང་མོའུ་འགལ་བུ་རེད། འོ་ད་དེ་ཚོ་ཚང་མ་ག་རེ་ཡིན་ཟེར་ན། ཐེག་པ་གསུམ་ནི་ག་རེ་ཡིན་ཟེར་ན། ཨ་ནི་ཉན་ཐོས་ཀྱི་ཐེག་པ། ཉན་ཐོས་ལ་འདུག་བ། ཉན་ཐོས་དགེ་སློང་ཆེན་པོ་དང་ཨ་ནི་ཤེས་རབ་ཅན་གྱི་མཆོག་ཤཱ་རིའི་བུ་དང་རྫུ་འཕྲུལ་ཅན་གྱི་མཆོག་མོའུ་འགལ་བུ། དེ་ཚོ་ཚང་མ་ལ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་རེད་བ། འོ། ཤེས་རབ་ཅན་གྱི་མཆོག་ཤཱ་རིའི་བུ་དང་རྫུ་འཕྲུལ་ཅན་གྱི་མཆོག་མོའུ་འགལ་གྱི་བུ་ལ་སོགས་པ། འཁོར་གྱི་གདུལ་བྱ་མཐའ་ཡས་པ་ཞེས་ལབ་ན་ད། སངས་རྒྱས་ཀྱི་ཨ་ནི་གཙོ་བོ་ཨ་ནི་དེ་ཚོ་ལ་སོགས་པའི་ཨ་ནི་གདུལ་བྱ་ཟེར་ན་ད་སངས་རྒྱས་ཀྱི་སློབ་མ། མཐའ་ཡས་པ་ཟེར་ན་མང་པོ་ཞེ་པོ་ཅིག་ལ། རྗེས་སུ་བཟུང་བ། སངས་རྒྱས་ཀྱི་དེ་ཚོ་ཆོས་གསུངས་དེ་ཚོ་མ་ནི་ཁོ་ཚོ་རང་དབང་མེད་པར་སངས་རྒྱས་ལ་ནི་དད་པ་དང་སངས་རྒྱས་ལ་ནི་གུས་ཕྱག་བྱས་བྱས་སངས་རྒྱས་ཀྱི་སློབ་མ་འདྲ་པོ་ཆགས་པ་རེད། དེ་ནས་ཀྱི་མང་པོ་ཅིག་ནི་སངས་རྒྱས་ཀྱི་གདུལ་བྱ་ཆགས་ཡོད་དུས་ཙམ་པ་ལ་ཟེར་རེད། ཡབ་ཟས་གཙང་མས་ཐོས་པ་ན་སངས་རྒྱས་བཅོམ་ལྡན་འདས་ཀྱི་ཡབ་ཡོད་རེད་བ། ཡབ་ཀྱི་ནི་ཕ། ཨ་ནི་ཐོས་པ་ན་ད་ཡབ་དགའ་ཞིང་མགུ་སྟེ། སངས་རྒྱས་བཅོམ་ལྡན་འདས་ཀྱི་ད་ཡབ་དེ་ཨ་ནི་དགའ་ཞིང་མགུ་སྟེ་དཔེ་དགའ་བོ་ཞེ་པོ་དང་ནི་དཔེ་སེམས་པ་སྤྲོ་བོ་ཞེ་པོ་བྱུང་བྱས། མཇལ་བར་འདོད་ནས། ཨ་ནི་མཇལ་བར་འདོད་ནས། གྲོང་ཁྱེར་སེར་སྐྱ་ལ་བྱོན་པ་ལ་ཆས་ཏེ། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་ད་དཔེ་མཛད་འཕྲིན་ཞེ་པོ་རྒྱས་ཆེ་རེད་བ། གདུལ་བྱ་མང་པོ་ཅིག་སངས་རྒྱས་ཀྱི་རྗེས་སུ་བཟུང་ཡོང་དུས་ཙམ་པ་ལ་ནི་ཡབ་ཀྱིས་དེ་ཐོས་པ་ན་ནི་དཔེ་དགའ་བོ་ཞེ་པོ་བྱུང་བྱས་ད་སངས་རྒྱས་མཇལ་ཁ་སླེབས་རེད་དོ། གྲོང་ཁྱེར་སེར་སྐྱ་ལ། དགུང་ལོ་41ལ་ཕེབས་པ་ན་ཟེར་ད། ཨོ་ཡབ་དེ་ནི་སླེབས་ཡོང་དུས་ཙམ་པ་ལ་གྲོང་ཁྱེར་སེར་སྐྱ་ལ་ནི་ཡབ་ཕེབས་ཡོང་དུས་ཙམ་པ་ལ་ནི་ཡབ་ལ་ཡང་ནི་ཆོས་བསྟན་པ་རེད། གྲོང་ཁྱེར་སེར་སྐྱར་བྱོན་པ་ན་ཆོས་བསྟན། པཱ་ལགས་ཡང་སངས་རྒྱས་ཀྱི་པཱ་ལགས་ཡོད་རེད་བ། པཱ་ལགས་ལ་ཡང་ཆོས་བསྟན་པ་རེད། ད་དགུང་ལོ་41ལ་ཕེབས་པ་ན་སངས་རྒྱས་བཅོམ་ལྡན་འདས་ནི་དགུང་ལོ་41ལ་ཕེབས་པ་ན། ད་ཡུམ་གྱི་དྲིན་ལན་གསབ་པའི་དོན་དུ་ལབ་ན་ཡུམ་ལབ་ན་ཨ་མ་རེད་བ། ཨ་མ་ལ་ད་དྲིན་ལན་འཇལ་དགོས་རེད་བ། དྲིན་ལན་གསབ་པ་ལབ་ན་དྲིན་ལན་འཇལ་བ་དེ་རེད། སྔས་མ་ཨ་མས་གི་ད་སོ་སོ་ལ་བྱམས་པོ་ཞེ་པོ་བྱས་ས་རེད་བ། ཨ་ནི་སོ་སོ་གྲོད་ཁོག་ནང་ལ་ཞེ་པོ་ཨ་ནི་ཁྱེར་བྱས་ད། ཟླ་བ་དགུ་དང་ཞག་པོ་10ཁུར་བྱས་ནས་སྡུག་དཀའ་ལས་མང་པོ་ཅིག་བརྒྱབ་ཚར་དུས་ལ། ད་ཨ་མ་ལ་དྲིན་ལན་འཇལ་དགོས་རེད་བ། སྤུ་གུ་སུ་དང་སུ་ཡིན་ན་ཡང་། སོ་སོ་གི་དྲིན་ཆེན་ཨ་མ་ལས་ལྷག་པའི་ད་ཡོད་མ་རེད་བ། ང་ཚོ་དཔེ་རྒྱག་གི་འདུག་དཔེ་མང་ཆེ་བ་དེ་བརྩེ་བ་ལ་རྒྱག་གི་དེ་ཚང་མ་ཨ་མའི་བུ་ལ་བརྩེ་བ་ནང་བཞིན་ཟེར་ནས་ཅིག་ལབ་གི་འདུག་བ། ཨ་མའི་གི་སྤུ་གུ་ལ་ནི་བརྩེ་བ་ནང་བཞིན་དེ་བརྩེ་བ་དེ་དཔེ་ཆེ་ཤོས་དེ་ཡིན་ས་རེད། འཛམ་བུ་གླིང་ཐོག་ལ་དེ་ནི་ཨ་མའི་སྤུ་གུ་ལ་བརྩེ་བ་སྐྱོང་བ་ནང་བཞིན་བརྩེ་བ་སྐྱོང་མཁན་དེ་སུ་གཅིག་ཡོད་ས་མ་རེད། ང་ཚོ་པ་ཕ་ཡིན་པ་ཡིན་ན་ཡང་སྤུ་གུ་ལ་བརྩེ་བ་དེ་ཨ་མའི་གི་བརྩེ་བ་ནང་བཞིན་ཅིག་ཡོང་གི་ཡོད་ས་མ་རེད། དེ་ཡིན་དུས་ལ་ད་ང་ཚོ་སོ་སོ་གི་ཨ་ཞང་ཨ་ཁུ་ཨ་ནེ་ད་སྲིང་མོ་ལ་ག་རེ་ཡིན་ག་རེ་མི་དགོས་ག་རེ་ཡིན་པ་ཡིན་ན་ཡང་སོ་སོ་གི་ཨ་མའི་གི་སོ་སོ་ལ་བརྩེ་བ་སྐྱོང་བ་ནང་བཞིན་ཅིག་བརྩེ་བ་ཁྱོན་ནས་སྤྲད་ཐུབ་ཀྱི་ས་མ་རེད། དེ་ཡིན་དུས་འཛམ་བུ་གླིང་ཐོག་ལ་ད་བརྩེ་བ་ནང་ནས་ཆེ་ཤོས་དེ་ཨ་མའི་གི་སྤུ་གུ་ལ་བརྩེ་བ་དེ་རེད་འདུག་བ། དེ་ཡིན་དུས་ང་ཚོ་ཨ་མ་ཟེར་བ་དེ་བཀའ་དྲིན་ཆེན་པོ་ཡིན་པ་དང་། ཨ་མའི་ཞལ་ལ་ཡག་པོ་ཉན་དགོས་པ་དང་ད་དེ་ཚོ་གལ་ཆེན་པོ་རེད་འདུག་བ། དེ་ཡིན་དུས་ང་ཚོ་ཨ་མ་ལ་བལྟས། ད་ལྟ་ནི་ཁྱེད་ཚོ་ནང་ལ་བསྡད་ཡོད་དུས་ཙམ་པ་ལ་ཨ་མའི་གི་ཡི་གེ་སྦྱང་སློབ་སྦྱོང་བྱེད་ཤོག་ཅེས་ཟེར་གི་དུས་ལ་ཙམ་པ་ལ་ཡང་ནང་ཆོས་བཏང་བྱས་ཨ་མ་ལ་ལན་སློག་པ་དང་ཨ་ནི་ཅིག་མིག་ལོག་ལྟ་བ་དང་ཨ་ནི་ཡང་ཚིག་སྡུག་ཅག་བེད་སྤྱོད་བཏང་བ་དང་ཨ་ནི་ཨ་མའི་ཞལ་ལ་མ་གཟིགས་པ་བྱས། ཡང་དུ་སྣང་མེད་འདྲ་པོ་བཏང་པ་ཡིན་ན་རྩ་བ་ཉིད་ནས་འགྲིག་གི་ས་མ་རེད། དེ་ཡིན་དུས་དྲིན་ཆེན་ཨ་མ་ཟེར་བ་དེ་སོ་སོ་ལ་དཔེ་བཀའ་དྲིན་ཆེན་པོ་ཡིན་དུས། ཨོ་ཨ་ནི་ཨ་མ་དང་སོ་སོ་པཱ་ལགས་དེ་ཚོ་གི་ཨ་ནི་ཞལ་ལ་ཡག་པོ་གཟིགས་བྱས་རེད་བ། ཨ་ནི་སོ་སོ་དགོས་ཡག་གི་ཨ་ནི་སློབ་ཚན་དེ་ཚོ་ཡག་པོ་སྦྱངས་པ་དང་ཨ་ནི་ཕ་མའི་ཞལ་ལ་ཡག་པོ་ཉན་བྱས་ད་ལྟ་ཕ་མའི་འཁྲིས་ལ་ཡོད་དུས། ཨོ་ཕ་མའི་ཞལ་ལ་ཡག་པོ་གཟིགས་ཡ་དང་ཨ་ནི། པཱ་ལགས་ཨ་མ་ལགས་དེ་ཚོ་ལ་གཡོག་བྱེད་ཡག་པོ་བྱེད་ཡ། ཨོ་ཨ་ནི། ཚིག་འཇམ་པོ་དེ་ནས་ཐོག་ནས་བེད་སྤྱོད་གཏོང་ཡ་རེད་བ། སྐད་ཆ་ལན་རྒྱག་དུས་ལ་ཡང་ཨ་ཨེ་ཟེར་ཅིག་ལབ་ཡ་ཅིག་བ་འོ་དེ་ནི་མེད་པ་བྱེད། ཨ་ནི་ལགས་ཟེར་ནས་ད་ཕ་མ་ལ་ཚིག་ལན་སློག་དུས་ལ་ཡང་བཟང་པོ་ཐོག་ནས་སློང་བ་དང་ནི། ཕ་མ་འབད་པ་ཡང་ཆེ་ལ་ནི་ཅི། ངར་ཤུགས་དེ་ནི་མེད་པ་བྱས་ར། ཚིག་འཇམ་པོའི་ཐོག་ནས་ཨ་ནི་ཨ་མ་ལགས་པཱ་ལགས་ཟེར་ནས་ང་ཚོ་ཚིག་འཇམ་པོའི་ཐོག་ནས་ཅིག་འབད་སྲོལ་ཅིག་ཡོད་རེད་བ། འོ་དེ་ཚོ་བྱེད་དགོས་ས་རེད། དེ་དེ་དེ་ཚོ་གལ་ཆེན་པོ་རེད་ད། འོ་ཡ་དེ་དེ་ལ་ཡ་ད་ལྟ་དེ་ནས་བྱས་རེད་བ། ད་སངས་རྒྱས་བཅོམ་ལྡན་འདས་ཨ་མ་ལ་དྲིན་ལན་འཇལ་བའི་གི་དོན་དུ་ལྷ་གནས་སུ་བྱོན་ནས་ཆོས་གསུངས་ལ་རེད་ད། ཨ་མ་དེ་སངས་རྒྱས་བཅོམ་ལྡན་འདས་ཁྲུས་བྱས་ཁྲུས་ནས་ཉི་མ་བདུན་མ་ལོན་པ་ནི། ཨ་མ་དེ་དགོངས་པ་རྫོགས་པ་རེད་བ། དགོངས་པ་རྫོགས་ནས་ཨ་ནི་ཨ་མ་ག་བ་ལ་སྐྱེ་བ་ལེན་པ་རེད་ཟེར་ན་འདོད་ལྷ་རིགས་དྲུག་ནང་ནས་དགའ་བདེ་ལ་ནི་སྐྱེ་བ་ལེན་པ་རེད་བ། ད་སངས་རྒྱས་བཅོམ་ལྡན་འདས་དགའ་བདེ་ཡུལ་ལ་ཕེབས་བྱས་རེད་བ། དགའ་བདེ་དུ་ཕེབས་བྱས། ཨ་ནི་སངས་རྒྱས་ཀྱིས་ཆོས་གསུངས་པ་རེད། དེ་ནས་ཡང་སླར་མི་ཡུལ་དུ་བྱོན་ནས། ཨ་ནི་ཆོ་འཕྲུལ་རྣམ་པ་གསུམ་གྱི་སྒོ་ནས་སེམས་ཅན་གྱི་དོན་མཐའ་ཡས་པ་མཛད་དོ། ཡང་ཨ་ནི་སངས་རྒྱས་བཅོམ་ལྡན་འདས་མི་ཡུལ་དུ་མར་ཕེབས་བྱས་རེད་བ། སླར་མི་ཡུལ་དུ་བྱོན་ནས། སླར་མི་ཡུལ་དུ་བྱོན་ནས་ཆོ་འཕྲུལ་རྣམ་པ་གསུམ་གྱིས། ཨ་ནི་སེམས་ཅན་གྱི་དོན་རྒྱ་ཆེན་པོ་མཛད་པ་རེད་ལ་རེད། ཆོ་འཕྲུལ་ཟེར་ན་ད་རྫུ་འཕྲུལ་འདྲ་བོ་རེད། ཆོ་འཕྲུལ་རྣམ་པ་གསུམ་གྱི་སྒོ་ནས་སེམས་ཅན་གྱི་དོན་མཐའ་ཡས་པ་མཛད་དོ། སེམས་ཅན་ལ་ནི་འགྲོ་དོན་མཐའ་ཡས་པ་བྱས་པ་རེད། ཕན་ཐོགས་མང་པོ་བྱས་པ་རེད་ཟེར། ད་ཕན་ཐོགས་དཔེ་མང་པོ་ཞེ་པོ་བྱས་པ་རེད་ཟེར། དགུང་ལོ་57པ་ལ་མཉན་ཡོད་ཟེར། ད་དགུང་ལོ་ག་ཚོད་རེད་འདུག་སངས་རྒྱས་བཅོམ་ལྡན་འདས་མཉན་ཡོད། མཉན་ཡོད་དུ་རྫུ་འཕྲུལ་ཆེན་པོ་རྫོགས་བྱེད་ལ། ད་དེ་མཉན་ཡོད་ཟེར་དེ་ག་བ་རེད་ཟེར་ན། ད་ག་ད་ལྟ་ལ་སྔོན་མ་ད་མིང་དེ་ལ་ག་རེ་འདུག་ཟེར་ན་མཉན་ཡོད་ཟེར་དེ་རེད་འདུག་ཨ། དགུང་ལོ་57པ་ལ་ཟེར་མཉན་ཡོད། རྒྱ་གར་གྱི་ཡུ་པི་མངའ་སྡེ་གོ་ཁ་ཛུའི་ཁོངས་སུ་ཡོད་ཅིང་ཟེར། ད་ལྟ་ཨ་ནི་རྒྱ་གར་གྱི་ཨ་ནི་མངའ་སྡེ་ནང་ནས་ལ་ཡུ་པི་མངའ་སྡེ་གི་ཁོངས་གཏོགས་རེད་འདུག་བ། ཡུ་པི་མངའ་སྡེ་ཁོངས་སུ་ཡོད་ཅིང་ཟེར། ཝཱ་ར་ཎ་སི་ཁོང་ཚོ་མངའ་སྡེ་གཅིག་པ་རེད་བ། ཝཱ་ར་ཎ་སི་བ་ཡུ་པི་མངའ་སྡེའི་ཁོངས་གཏོགས་ཡོད་རེད་བ། གོ་ཏྲ་མེ་ཀོང་འབབ་ཚུགས་ནས་ད་གོ་ཏྲ་ཟེར་གྱི་ཡོད་ས་རེད་བ། ས་ཆ་དེ་གི་མེ་ཀོང་འབབ་ཚུགས་ནང་ནས། མེ་ཀོང་འབབ་ཚུགས་ནས་མཉན་ཡོད་བར་རྒྱང་ཐག་ཀི་ལོ་མི་ཊར་50ཙམ་ཡོད་ས་ལས། གོ་ཏྲ་མེ་ཀོང་འབབ་ཚུགས་ཟེར་དེ་སླེབས་སོང་ན་དེ་ནས་བར་ལ་རྒྱང་ཐག་ཀི་ལོ་མི་ཊར་50མ་གཏོགས་ཡོད་ཤེས་མི་འདུག 50ཙམ་ཡོད། དེ་ལ་ག་རེ་བྱས་པ་རེད། མཉན་ཡོད་དུ་རྫུ་འཕྲུལ་ཆེན་པོ་རྫོགས་བྱེད་ལ་སོགས་པའི་ཟེར། ད་རྫུ་འཕྲུལ་དཔེ་ཞེ་པོ་ཡོད་མཁན་གྱི་དེ་ནི། རྫོགས་བྱེད་ལ་སོགས་པའི་མུ་སྟེགས་ཀྱི་སྟོན་པ་དྲུག་འཁོར་དང་བཅས་པ་ཕམ་པར་མཛད་ཟེར། ད་སངས་རྒྱས་ཀྱིས་ནི་རྫུ་འཕྲུལ་ཆེན་པོའི་གི་ཐོག་ནས་ནི་རྫོགས་བྱེད་ལ་སོགས་པའི་མུ་སྟེགས་པའི་སྟོན་པ་དྲུག་ཡོད་རེད་བ། མུ་སྟེགས་པའི་ཟེར་ན་ད་ང་ཚོ་ཟེར་ན་ད་དེང་སང་བྱས་ན་ག་རེ་ཟེར་ན་ཧིན་དུ་སོང་ན་རེད། ད་མུ་སྟེགས་པའི་སྟོན་པ་དྲུག་འཁོར་དང་བཅས་པ་ཕམ་པར་མཛད། མུ་སྟེགས་པའི་སྟོན་པ་དྲུག་ཡོད་ས་རེད་བ། ཁོང་ཚོ་དང་ནི་རྫུ་འཕྲུལ་གྱི་ཐོག་ནས་ད་འགྲན་བསྡུར་བྱེད་བྱེད་དེ་ཚོ་ཚང་མ་ཏག་ཏག་སོང་བས་ཟེར་བ། སངས་རྒྱས་ཀྱིས་ནི་ཁོང་ཚོ་དཔེ་ཕམ་པར་མཛད་པ་ཡིན་ཟེར་བ། རྫུ་འཕྲུལ་གྱི་ཐོག་ནས་ཕམ་པར་མཛད་ཅིང་། མུ་སྟེགས་པའི་སྟོན་པ་དྲུག་ཟེར་ཏེ་འཁོར་དང་བཅས་པ་དེ་ད་གཡོག་དང་མང་པོ་ཞེ་པོ་ཡོད་རེད་བ། དེ་ཚོ་དང་ཐོག་ནས་རྫུ་འཕྲུལ་གྱི་ཐོག་ནས་འགྲན་བསྡུར་བྱེད་བྱས་ནས་ཚང་མ་ཨ་ནི་ཕམ་པར་བྱས་པ་རེད། བྱ་རྒོད་ཕུང་པོའི་རི་ཟེར། བྱ་རྒོད་ཕུང་པོའི་རི་ཟེར་དེ་ག་བ་ཡོད་རེད་ཟེར་ན་རྒྱ་གར་བི་ཧར་མངའ་སྡེའི་ཐོག་ཁོངས་གཏོགས་ལ་ཡོད་རེད། རྒྱ་གར་བི་ཧར་མངའ་སྡེའི་ཁོངས་ན་ཟེར། ཁོངས། རྒྱ་གར་བི་ཧར་མངའ་སྡེ་གི་ཁོངས་ནཱ་ལེནྡྲ་ཡི་རྫོང་ཁོངས་སུ་ཡོད་ཅིང་། ནཱ་ལེནྡྲ་ཟེར་ན་ནི་ང་ཚོ་རྒྱ་གར་པའི་ནང་པའི་གི་གཙུག་ལག་སློབ་གྲྭ་ཆེ་ཤོས་དེ་རེད་བ། འོ་དེ་རེད། ནཱ་ལེནྡྲ་ཡི་རྫོང་ཁོངས་སུ་ཡོད་ཅིང་། ནཱ་ལེནྡྲ་རྫོང་ཁོངས་གཏོགས་ཡོད་རེད། རྡོ་རྗེ་གདན་ནས། རྡོ་རྗེ་གདན་མཆོད་རྟེན་ནས་ལ་ད། རྒྱང་ཐག་ཀི་ལོ་མི་ཊར་ག་ཚོད་འདུག་78ཙམ་དང་། བྱ་རྒོད་ཕུང་པོའི་རི་ནས་ནཱ་ལེནྡྲ་བར་ཀི་ལོ་མི་ཊར་12ཡོད། ནཱ་ལེནྡྲ་དང་བྱ་རྒོད་ཕུང་པོའི་རི་དེ་ཚོ་ང་ཚོ་ནང་ཆོས་མཇལ་ཁ་འགྲོ་དུས་ལ་ཉི་མ་གཅིག་སྐོར་ར་རྒྱག་དགོས་རེད། བྱ་རྒོད་ཕུང་པོའི་རི་ཟེར་དང་ནི་ནཱ་ལེནྡྲ་ཟེར་དང་རྒྱལ་པོའི་ཁབ་ཟེར་དང་དེ་ཚོ་མང་པོ་ཅིག་ལ་ང་ཚོ་ཉི་མ་གཅིག་སྐོར་ར་རྒྱག་དགོས་རེད། རྡོ་རྗེ་གདན་མཆོད་རྟེན་ནས་ཕར་འདི་མཇལ་ཁ་འགྲོ་གི་ཡིན་ན་མོ་ཊ་གླ་བྱས་རེད་བ། ཉི་མ་གཅིག་ནང་སྐོར་ར་འཁོར་དགོས་རེད་བ། འོ་དེ་རེད་ཤག་བྱ་རྒོད་ཕུང་པོའི་རི་དང་ནི་ནཱ་ལེནྡྲ་གཉིས་རྒྱང་ཐག་ཀི་ལོ་མི་ཊར་12མ་གཏོགས་མི་འདུག་བ། ཐག་ཉེ་པོ་རེད་བ། ཀི་ལོ་མི་ཊར་12ཡོད། འཁོར་བྱང་ཆུབ་སེམས་དཔའ་སོགས་གདུལ་བྱ་གྲངས་ལས་འདས་པ་རྣམས་ལ་ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེ་ལ་སོགས་པ་འཁོར་ལོ་གཉིས་པ་མཚན་ཉིད་མེད་པ་དང་། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ནི་བྱ་རྒོད་ཕུང་པོའི་རི་ལ་ནི་འཁོར་དེ་བྱང་ཆུབ་སེམས་དཔའ་སོགས་ལ་ནི། ད་ངས་ངེས་དེ་ལ། ཁོམ་དེ་ག་རེ་རེད་ཟེར་ན་བཀའ་དང་པོ་བདེན་བཞིའི་ཆོས་འཁོར་ཞིག་འདུག་བ། བདེན་བཞིའི་ཆོས་འཁོར་དེ་འཁོར་དེ་ལ་ཉན་ཐོས་དེ་ཚོ་ལ་གཙོ་བོ་གསུངས་པ་རེད། ཐེག་པ་དམན་པ་ལ་གཙོ་བོ་གསུངས་པ་རེད། ད་ཐེག་ཆེན་དང་ཐེག་དམན་གཉིས་ཀྱི་ནང་ནས་ཐེག་དམན་དེ་ཚོ་ལ་གཙོ་བོ་གསུངས་པ་རེད། ད་ལྟ་འདི་བཀའ་བར་པ་མཚན་ཉིད་མེད་པའི་ཆོས་འཁོར་དེ་ནི་འཁོར་དེ་ག་རེ་རེད་ཟེར་ན་ཐེག་པ་ཆེན་པོ་ལ་གསུངས་པ་རེད་འདུག་བ། འཁོར་གཙོ་བོ་དེ་ཐེག་པ་ཆེན་པོ་ལ་གསུངས་པ་རེད། འཁོར་བྱང་ཆུབ་སེམས་དཔའ་སོགས་གདུལ་བྱ་གྲངས་ལས་འདས་པ་རྣམས་ལ་ཤེར་ཕྱིན་གྱི་མདོ། འཁོར་བྱང་ཆུབ་སེམས་དཔའ་སོགས་གདུལ་བྱ་གྲངས་ལས་འདས་པ་རྣམས་ལ་ཟེར། གདུལ་བྱ་གྲངས་ལས་འདས་པ་ཟེར་ན་ད་གདུལ་བྱ་ལ་ནི་སློབ་མ་བྱས། གྲངས་ལས་འདས་པ་ཟེར་ན་གྲངས་ཀ་དཔེ་མང་པོ་བྱས་རྣམས་ལ། ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེ་ལ་ནི་ད། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་གི་ད་མདོ་སྡེ་རིན་པོ་ཆེ་མདོ་དང་ནི་མདོ་སྡེ་རིན་པོ་ཆེ་མདོ་དང་སྡེ། ད་མདོ་སྡེ་ལ་ནི་ད་སངས་རྒྱས་ཀྱི་གསུང་དེ་ལ་ནི་མདོ་རྒྱུད་ཟེར་ནས་མང་པོ་ཡོད་རེད་བ། དེའི་ནང་ནས་ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེ་ལ་སོགས་པ་ཟེར། འཁོར་ལོ་བར་པ་མཚན་ཉིད་མེད་པ་དང་ཟེར། ད་འཁོར་ལོ་བར་པ་མཚན་ཉིད་མེད་པའི་ཆོས་འཁོར་གསུངས་པ་རེད་ལ་རེད། འཁོར་ལོ་གཉིས་པ་འདི་ནི་པ་ནི་གལ་ཆེན་པོ་རེད་ད། འཁོར་ལོ་གཉིས་པ་མཚན་ཉིད་མེད་པའི་ཆོས་འཁོར་ཟེར་ནས་ཆོས་འཁོར་གཉིས་པ་དེ་ག་རེ་ཟེར་ན་བར་པ་མཚན་ཉིད་མེད་པའི་ཆོས་འཁོར་ཟེར་ཏེ་མཚན་ཉིད་མེད་པའི་ཆོས་འཁོར། བཀའ་དང་པོ་ག་རེ་ཆོས་འཁོར་རེད་ལབ་ན་བདེན་བཞིའི་ཆོས་འཁོར། བར་པ་མཚན་ཉིད་མེད་པའི་ཆོས་འཁོར། ཐ་མ་ལེགས་པར་རྣམ་པར་ཕྱེ་བའི་ཆོས་འཁོར་ཟེར་ནས་ཆོས་འཁོར་རིམ་པ་གསུམ་བསྐོར་བ་རེད་བ། འོ་དེའི་ནང་ནས་བཀའ་བར་པ་མཚན་ཉིད་མེད་པའི་ཆོས་འཁོར་དེ་ག་པར་གསུངས་པ་རེད་ཟེར་ན་བྱ་རྒོད་ཕུང་པོའི་རི་ལ་གསུངས་པ་རེད། ཡང་དེ་གསུངས་པ་དང་མཉམ་དུ་ཡུལ་གཞན་དག་ལ་ག་རེ་གསུངས་པ་རེད་ཟེར་ན། ཡུལ་གཞན་དུ། ཡུལ་གཞན་དང་གཞན་དུ་ཏིང་ངེ་འཛིན་གྱི་རྒྱལ་པོའི་མདོ་ལ་སོགས་པ། ཨ་ནི་ཡུལ་གཞན་དག་ལ་ནི་ཏིང་ངེ་འཛིན་གྱི་རྒྱལ་པོའི་མདོ་ལ་སོགས་པ་ཡང་བཀའ་བར་པ་བདེན་སྟོང་གི་མདོ་མཐའ་ཡས་པ་གསུངས། ཨ་ནི་ཡུལ་གཞན་དག་ལ་ནི། ཡུལ་གཞན་དག་དང་གཞན་དག་ཏུ་སོགས་ལ་ཏིང་ངེ་འཛིན་གྱི་རྒྱལ་པོའི་མདོ་ལ་སོགས་པ། ཏིང་ངེ་འཛིན་གྱི་རྒྱལ་པོའི་མདོ་ཟེར་ནས་ཡང་སངས་རྒྱས་ཀྱི་གསུང་དུ་ཟེར་བ། དེ་ཡི་དེ་སྐབས་བབ་པ་ག་ནི་སྡེ་གཏོགས་ཀྱི་སྡེ་ཚན་གྱི་ཁོངས་གཏོགས་ཡིན་ངེས་ག་ཨ་ནི་མདོ་མང་པོ་ཅིག་གསུངས་པ་རེད་ལ་རེད་ད། ད་གསུམ་པ་དེ་ས་ད་ཡངས་པ་ཅན་དུ་མདོ་སྡེ་དགོངས་འགྲེལ་ལ་སོགས་པ། འཁོར་ལོ་ཐ་མ་ལེགས་པར་རྣམ་པར་ཕྱེ་བའི་སྡེ་སྟོང་དུ་བཅུག་པ་གསུངས་ཟེར། ད་གནས་ཡངས་པ་ཅན་ཟེར་ཏེ། གནས་ཡངས་པ་ཅན་ལ་ག་རེ་གསུངས་པ་རེད་ཟེར་ན། མདོ་སྡེ་དགོངས་འགྲེལ་ལ་སོགས་པའི་ཟེར་ད་འཁོར་ལོ་ཐ་མ། འཁོར་ལོ་ཐ་མའི་ག་ནི་ཆོས་འཁོར་རིམ་པ་གསུམ་ནང་ནས་ཆོས་འཁོར་རིམ་པ་ཐ་མ་དེ་ལ་མིང་ག་རེ་ཟེར་ན། ལེགས་པར་རྣམ་པར་ཕྱེ་བའི་ཆོས་འཁོར་རེད། ལེགས་པར་རྣམ་པར་ཕྱེ་བའི་ཆོས་འཁོར་ཟེར། ཡངས་པ་ཅན་དུ་ཟེར་མདོ་སྡེ་དགོངས་འགྲེལ་ལ་སོགས་པའི་འཁོར་ལོ་ཐ་མ་ལེགས་པར་རྣམ་པར་ཕྱེ་བའི་སྡེ་སྟོང་དུ་བཅུག་པ་གསུངས་ཟེར། འོ་དེ་རེད། ལེགས་པར་རྣམ་པར་ཕྱེ་བའི་སྡེ་སྟོང་དུ་བཅུག་པ་གསུངས་ཟེར་ཏེ། ཆོས་འཁོར་རིམ་པ་གསུམ་ནང་ནས་ཐ་མ་དེ་རེད། ཡངས་པ་ཅན་དུ་མདོ་སྡེ་དགོངས་འགྲེལ་ལ་སོགས། དེ་སྐོར། ཡངས་པ་ཅན་དུ་མདོ་སྡེ་དགོངས་འགྲེལ་ལ་སོགས་པའི་འཁོར་ལོ་ཐ་མ་ལེགས་པར་རྣམ་པར་ཕྱེ་བའི་ཕྱེ་བ་དང་སྡེ་སྟོང་དུ་བཅུག་པ་གསུངས། གཞན་ཡང་དཔལ་ལྡན་འབྲས་སྤུངས་ཀྱི་མཆོད་རྟེན། ད་དཔལ་ལྡན་གྱི་འབྲས་སྤུངས་ཀྱི་མཆོད་རྟེན་ཟེར་དེ་ག་བ་ཡོད་རེད་ཟེར་ན། ཡོངས་གྲགས་ལ། ཨ་ར་བ་ཏི། ཨ་མ་ར་བ་ཏི་ཟེར་གྱི་ལབ་འདུག་ཨ་མ་ར་བ་ཏི། ཨ་མ་ར་བ་ཏི་ཟེར་དེ་ལ། འདི་ནི་རྒྱ་གར་གྱི་ཨན་དྷྲ་མངའ་སྡེ། ཨན་དྷྲ་མངའ་སྡེ་རེད། ད་རྒྱ་གར་མངའ་སྡེ་25 རྩ་ཟེར་ཡོད་རེད། རྩ་དེ་ཟེར་ཡོད་མ་རེད། རྒྱ་གར་གྱི་མངའ་སྡེ་ཨ་ནི་ཨན་དྷྲ་མངའ་སྡེ་གི་ཁོངས་གཏོགས་བྱས། དགུ་གྲོང་རྫོང་། རྫོང་དེ་ག་བ་ཡོད་ཟེར་ན་དགུ་གྲོང་རྫོང་གི་ཁོངས་སུ་ཡོད་རེད་ཟེར་ད། དགུ་གྲོང་མེ་འགོག་འབབ་ཚུགས་ནས། དགུ་གྲོང་མེ་འགོག་འབབ་ཚུགས་ནས། ཨ་མ་ར་བ་ཏི་བར་རྒྱང་ཐག་ཀི་ལོ་མི་ཊར་ག་ཚོད་ཡོད་ཟེར་ན། ཨ་ནི་35ཙམ་ཡོད་རེད། ཨོ། དུས་ཀྱི་འཁོར་ལོ་རྒྱུད་སྡེ་དང་ཟེར། ད་དེ་ལ་ག་རེ་གསུངས་པ་རེད་ཟེར་ན་ནི། ང་ཚོ་ནི་དུས་འཁོར་དབང་ཆེན་ཟེར་གྱི་ལེགས་གསུངས། དུས་འཁོར་གྱི་ནི་དབང་ཆེན་གང་གི་འདུག་འོ་དེའི་ཐོག་ནས་གསང་སྔགས་ཀྱི་ཐོག་ནས། དེ་ག་ནི་རྒྱུད་སྡེ་དང་ཟེར། ཨ་ནི་འཛམ་བུ་གླིང་གི་གནས་ཁྱད་པར་ཅན་གཞན་དང་གཞན་དུ། ད་འཛམ་བུ་གླིང་གི་ཟེར། གནས་ཁྱད་པར་ཅན་ཟེར་ན། གནས་ཟེར་ན་ག་རེ་ཟེར་ན། ད་ང་ཚོ་རྒྱ་གར་ཞིག་ས་ཡོད་ངེས་གི་ད་མ་འདྲ་བ་དེ་ནས་འདུག་བ། འོ་དེ་ནས་དེ་ཚོ་ལ་ད་གནས་ལབ་གི་འདུག་བ། གནས་མཇལ་ཁ་འགྲོ་ལ་དེ་སྔས་མ་བླ་མ་དམ་པ་དང་ནི་སྐྱེས་བུ་དམ་པ་དེ་ཚོ་ཕེབས་ས་དེ་ཚོ་ལ་གནས་ལབ་གི་འདུག་བ། འོ་དེ་རེད། གནས་ཁྱད་པར་ཅན་གཞན་དང་གཞན་དུ་གསང་སྔགས་རྒྱུད་སྡེ་བཞིའི་ཆོས་འཁོར་མཐའ་ཡས་པ་གསུངས་པ་སོགས་མདོ་དང་སྔགས་ཀྱི། ད་སངས་རྒྱས་ཀྱི་ནི་གསུང་དེ་ལ་མདོ་ཕྱོགས་ནས་གཅིག་དང་སྔགས་ཕྱོགས་ཀྱི་ནས་གཉིས་ཡོད་རེད་བ། དེ་ཡི་དེ་སངས་རྒྱས་ཀྱི་ཨ་ནི་འཛམ་བུ་གླིང་གི་གནས་ཁྱད་པར་ཅན་གཞན་དང་གཞན་དུ་གསང་སྔགས་རྒྱུད་སྡེ་བཞིའི་ཨ་ནི་ཆོས་འཁོར་མཐའ་ཡས་པ་གསུངས་པ་སོགས་མདོ་དང་། སྔགས་ཀྱི་ཆོས་མཐའ་ཡས་པ་གསུངས་ཏེ་གདུལ་བྱ་དཔག་ཏུ་མེད་པ་ལ། གདུལ་བྱ་དཔག་ཏུ་མེད་པ་ཞིག་མི་སྐྲག་ཅིང་ལོག་ལ་འགེབས་པར་མཛད་དོ། མདོར་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་གསུངས་པ་ལ་ནི་མདོ་ཕྱོགས་ནས་ཆོས་གསུངས་པ་དང་སྔགས་ཕྱོགས་ནས་ཆོས་གསུངས་པ་མང་པོ་ཅིག་གསུངས་བྱས་རེད་བ། གནས་མང་པོ་ལ། མདོ་གི་ཐོག་ནས་ཆོས་གསུངས་པ་བྱས། སྔགས་ཀྱི་ཐོག་ནས་ཆོས་གསུངས་པ་བྱས། མདོ་སྔགས་གཉིས་ཀྱི་ཐོག་ནས་ཨ་ནི་ཆོས་གསུངས་བྱས། ཨ་ནི་སེམས་ཅན་མང་པོ་ཅིག་སྨིན་པ་ཟེར་ན། དེའི་རྗེས་ལ་ནི་བྱང་ཆུབ་ཀྱི་སེམས་སྨིན་པ་དང་ནི་ཐར་པའི་གི་འབྲས་བུ་སྨིན་པ་ལ་སོགས་པ་དེ་ནི་བྱས། དེ་ནི་བྱས། གྲོལ་ཟེར་ན་ནི་ཉོན་མོངས་ལས་གྲོལ་བ། སྡུག་བསྔལ་ལས་གྲོལ་བ། འོ་དེ་ནི་བྱས་ནས་ལོག་ལ་འགེབས་ཏེ། ད་གདུལ་བྱ་མང་པོ་ཞིག་ལ་ནི་ཕན་ཐོགས་རྒྱ་ཆེན་པོ་ཞེ་པོ་ཅིག་མཛད་པ་རེད་ཟེར་ནས་དེ་རེད་ཤག་ཁོ། མི་སྐྲག་ཅིང་ལོག་ལ་འགེབས་པར་མཛད་དོ། ཡ། ད་དེ་ཡི་དེ་སངས་རྒྱས་ཀྱི་གསུང་དེ་ལ་མདོ་ཕྱོགས་ནས་གཅིག་དང་ཟེར་ཏེ། མདོ་ཟེར་གྱི་འདུག་ཨ་ནི་སྔགས་ཕྱོགས་ནས་གཅིག་གཉིས། མདོ་སྔགས་གཉིས་ཐོག་ནས་ད་སངས་རྒྱས་ཀྱིས་ཆོས་གསུངས་པ་རེད། འོ་དེ་རེད། ཆོས་གསུངས་པ་ལ་བརྟེན་ནས་སེམས་ཅན་མང་པོ་ཅིག་ད་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ལ་ཨ་ནི་ཡར་འགོད་པ་རེད། དེ་ཡི་དུས་ད་ང་ཚོ་ལ་ནི་ད་དེ་སོགས་ལ་ནི་ཅིག་ནང་པའི་གི་ཆོས་བྱེད་གི་ཡིན། ནང་པའི་གི་ཆོས་བྱེད་གི་ཡིན་ཟེར་ཏེ་ངོ་མ་དེ་ག་རེ་བྱེད་དགོས་རེད་ཟེར་ན། ཆོས་ཟེར་ཡ་དེ། ཨ་ནི་སངས་རྒྱས་ཀྱི་གསུང་དེ་སོགས་ལ་མཇལ་བྱས། སངས་རྒྱས་ཀྱིས་ག་རེ་གསུངས་བཞག་ཨ་ནི་ག་འདྲས་བྱས་ན་ནི་ཐར་པ་ཐོབ་གི་འདུག་ག